ད་དེ་ང་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་ནང་ལོགས་གཟིམ་ཆུང་མཇལ་ཁ་དེ་འདྲའི་སྐལ་བ་བཟང་པོ་དེ་འདྲ་ཞིག་ཐོབ་སོང་། དངོས་གནས་ཀྱི་ལས་དང་བསོད་ནམས་ཀྱི་བྱིན་རླབས་ནུས་པའི་ཐོག་ནས་དེ་འདྲའི་མཇལ་རྒྱུ་བྱུང་སོང་། ང་སྐལ་བ་བཟང་པོ་ཡིན། འོ་མ་འགྲོ་སྐྱབས་སུ་མཆི། ད་དེ་འདྲའི་མི་ཚེ་ནང་ཐེངས་མ་དང་པོ་དེ་འདྲའི་ད་བསོད་ནམས་བསགས་སོང་ཞུ་ཡ་ཡིན། ད་ལས་བསོད་ནམས་བསགས་པའི་བག་ཆགས་དེ་དེ་འདྲའི་ཞིག་ལ་ཞེ་པོ་མཇལ་རོགས་དང་སྐྱབས་སུ་མཆི། དེ་ལ་ཡང་ནི་ད་ལྟ་གོང་ས་མཆོག་ལ་ཡང་དེ་ནི་ད་མི་ལ་མི་དྲག་ག་བ་ཡིན་ནའི་ཚང་མ་དེ་VIP་བཞུགས་ས་དེ་རེད་ཤག VIP་མི་ཊིང་ཚུགས་ས་དང་ཞལ་ལག་མཆོད་ས་ཚང་མ་དེ་ཆགས་ཡོད་ས་རེད། དེ་ལ་ཡང་དེ་འདྲའི་གི་བྱིན་རླབས་ཆེན་པོ་ཞལ་མཇལ་མཇལ་ཁ་དེ་འདྲའི་བཟང་པོ་ཐོབ་སོང་། ཐུགས་རྗེ་ཆེ། ད་རེས་ལོ་དེ་སྐལ་བ་བཟང་པོ་དང་འོ་མ་ལུས་མ། ཡང་མི་ཊིང་ཚོགས་ས་དེ་འདྲ་རེད་ཤག་ཐུགས་རྗེ་ཆེ། དེ་ལ་ཡང་ང་རང་ཚོ་སུ་མི་ཆོག་ས། ཆོས་ར་ལ་མཉམ་དུ་དེ་འདྲ་ཞིག་ང་ཚོ་དངོས་གནས་ཀྱི་ལས་བསོད་ནམས་དེ་འདྲ་ཞིག་རླབས་ཆེན་པོ་ཞིག་ད་རེས་ཕུལ་བྱུང་ལ་བཀའ་དྲིན་གྱིས་དེ་འདྲའི་ཆོས་ར་ལ་ངོ་སྤྲོད་གནང་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་དེ་འདྲའི་སྐལ་བ་བཟང་པོ་ཐོབ་དཀའ་ལས་ཁག་པོ་རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་དགའ་བོ་བྱུང་། བསྟན་འཛིན་ཕུལ་བྱུང་ལགས་ཡོད། ཨ་ནི་ང་རང་གི་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་པ་གི་ཨ་ནི་ཁོ་རང་གི་ཨ་མ་ལགས་དང་ཅོ་ཅོ་དང་ཨ་ཅག་ཚང་མ་བསྡད་འདུག་དེ་ད་རྡོ་རྗེ་གདན་ལ་ཡང་ང་རང་སློབ་གྲྭ་གཅིག་པ་པོ་དེ་འདྲའི་ཐུག་དུས་སྐྱིད་པོ་ར་བྱུང་སོང་། ཁོ་རང་ཚང་མ་ཡང་དེ་གནས་སྐོར་ཕེབས་མཁན་རེད་ཤག་ཨ་ནི་དེ་སྐུ་ཞབས་ལགས་གྲོགས་པོ་འདུག་ཁོ་རང་གི་དེ་ཅོ་ཅོ་ཕུལ་བྱུང་ལགས་ཅོ་ཅོ་རེད་ཤག་ཨ་ནི་ཚང་མ་ཙམ་རེད། ཨ་མ་བཀྲ་ཤིས་བདེ་ལེགས་ཞུ་ལགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་ལོ་འདི་87་ཡིན་གསུང་གི་འདུག་ར་བ། ཨ་ནི་ཐང་ལ་ཅིག་ཡག་ད་ཅིག་འདུག་སྐོར་ར་ཡག་པོ་སྐྱོན་སོང་ད་རེད། དཔེ་དགའ་བོ་བྱུང་ད་རེས་ང་ཚོ་འདི་འདྲའི་ཐོག་ནས་ད་ཆོས་གྲོགས་འདྲ་ཆགས་བསྡད་སྐོར་གནས་ཀྱི་འདུག་ད་རེད། ཨ་ནི་ང་རང་སྤུན་ཀྱག་ཡི་ཐུག་ཡིན་ར་བྱུང་ཡིན། དེ་ང་རང་ཚོ་བསོད་ནམས་ཀྱི་སྤུན་ཀྱག་ངའི་སྡོད་རོགས་ཀྱི་སྤུན་ཀྱག་རེད་ཤག་སྐུ་ཞབས་ཁོ་རང་། སྐུ་ཞབས་མཚན་ག་ཞུ་རེད། སངས་རྒྱས། བསོད་ནམས་སངས་རྒྱས། ཨོ་སངས་རྒྱས་ཟེར་དེ་ཚིག་དེ་ལས་སླ་མོ་རེད་ད་ཧོང་བ་ན་དཔེ་ཧོང་བ་ན་བསོད་ནམས་ཆེན་པོ་རེད་ད་ཧོང་བ་ན་དགའ་བོ་དཔེ་བྱུང་། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚང་གི་དེ་རྡོ་རྗེ་ཀ་བ་ཅན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གདུང་ཞུགས་འབུལ་ལ་ཕེབས་ཡོད། དེ་ང་ཚོའི་ཤ་ཡ་ཅིག་རྡོ་རྗེ་གདན་གྱི་གདུང་པ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྡོ་རྗེ་ཀ་བ་ཅན་ཡོད་སོང་ད་དེ་ཞུ་གི་ཡོད་རེད། ད་དེ་རྡོ་རྗེ་ཀ་བ་ཅན་ད་ཞུ་ས་དེ་འོ་དཔེ་བྱུང་སོང་ར་བ། ཨ་ནི་ད་རྒྱ་གར་དཔེ་ངོ་ཕེབས་ཤག་ཁོ་རང་ཚོ་ཚང་མ་ལ་ཆོས་ཞུ་མཁན་རེད་ཤག་ད་ཆོས་ཟེར་མཁན་དེ་ག་རེ་ཡིན་ནའི་ག་ད་དགེ་བའི་བཤེས་གཉེན་གྱིས་ག་རེ་བྱ་བ་ག་རེ་སྒྲུབ་དགོས་ན་དེ་ཆོས་རེད་བ། དེ་བྱས་ནས་ངས་ཀྱིས་དཔེ་ཡག་པོ་མཐོང་སོང་། ད་དེ་ང་ཚོས་དེ་ནི་ཨ་ཅག་འོ་མ་ལ་ཇི་ལྟ་བ་འདི་ཁོ་གཉིས་ཀྱི་རེད་ལ་ཡང་ད་སྐྱབས་སུ་མཆི་འདུག་འདུག་ང་རང་ཚོས་ན་དེ་བསོད་ནམས་ཆེན་པོ་ཡི་ཕུལ་བའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཡང་མི་ཧ་ལས་པའི་མང་པོ་ཕེབས་ཤག་ཨ་ནི་ད་ད་ལྟ་གོང་ས་མཆོག་གང་མགྱོགས་ཕེབས་དགོས་པ་རེད། ད་ཕྱི་ཟླ་12་ནང་ལ་གསུང་ཆོས་གནང་དགོས་པ་རེད། དེ་སྐབས་ད་བོད་པ་མང་པོ་ཕེབས་དགོས་པ་རེད། ངས་ཧ་གོ། ཚང་མ་ལ་སོ་སོ་གི་ལས་དང་བསོད་ནམས་ཀྱི་བྱིན་རླབས་ཀྱི་དེ་ནི་གནས་གཞི་རྩ་ཆེན་པོ་འདི་ཕེབས་དགོས་ཡ་དཔེ་ངེས་པར་དུ་གལ་ཆེན་པོ་ཆགས་དགོས་པ་རེད། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ལ་ད་ལྟ་དར་ལྕོག་མཇལ་དར་སྒང་ལ་དངུལ་དེ་འདྲ་བཞག་ཡ་དེ་ཁོ་རང་ཚོ་གི་སྙིང་རྗེ། མི་དངུལ་བཞག་ན་བསམ་ནས་འདི་བྱས་ནས་དེ་བཞག་གོ་རོ། ཡིན་ནའི་ཁོ་རང་ཚོ་ད་བདག་པོ་རྒྱག་མཁན་གྱི་ཅིག་དོ་སྣང་སྤྲད་མཁན་དེ་གཙང་མ་ཁྱོན་ནས་བཟོས་མ་རེད། ཁོ་རང་གད་སྙིགས་ལ་བྱ་དང་སྐྱག་པ་དེ་འདྲ་ད་དེ་འདྲ། ཁོ་རང་ཚོ་དངུལ་གཅིག་པོ་གཅིག་མ་གཅིག་བསམ་བློ་བཏང་མཁན་ཡོད་མ་རེད། དེ་འདྲ་བྱས་ན་དེ་བློ་ཕམ་པོ་རེད་བ། རྒྱ་གར་ཚོ་ཁོ་རང་ཚོ་དེ་བྱས་ནས་དགོངས་པ་བཞེས་དགོས་འདུག नहीं, नहीं, ये बार बार गंदा वाला नहीं है ना, ये तो आप देखो कुछ हफ्ता के लग रहा है ये गंदा। आप देखो, आप इधर बैठता है, कोई किसी का प्रसाद लगाता है, इधर डालते था, दान डालता है, आप तो वही लेता है और साफ करता नहीं, वो तो अच्छी नहीं है ना। फल गिर जाता है। नहीं, नहीं, ऐसे एक मिनट में नहीं गिरता ये। हाँ, ये जो हाँ, ये हफ्ता का है। पवित्र स्थल है ना, आप लोग का देखभाल करना, आप साफ करो, अच्छा करो, फिर आप लोगों को दान भी ले लो, कोई बात नहीं है ना। दान लेना है तो ये भी थोड़ा रखना चाहिए ना ये। आने वाला महीना में बहुत अभी गुरु जी आने वाला है, ऐसे रखेगा तो अच्छा नहीं है ना। बहुत सा धर्म लोग यहाँ आएगा। फिर तो ये तो हमारा टिबेटन समाचार में जाएगा, फिर आप लोगों के लिए फिर अच्छा नहीं देखेगा। ठीक है। ठीक है ना आप लोग? हाँ, नेक्स्ट टाइम आप कभी भी ये साफ करो, फिर लोग बोलेगा अब ये कोई हमारा भगवान बुद्ध का कुछ है। जी बाबू। है कि नहीं? हाँ, मेहरबानी, thank you. आप सही कह रहे हो। हाँ, thank you जी। ये भैया लोग काम करते हैं बोलते हैं, लेकिन अभी तक मैंने काम ठीक से नहीं देखा। अगर हमारा गुरु जी सब आएगा फिर बाद में ऐसे देखेगा तो अच्छा नहीं है। ऐसे मैंने ऐसे बोल दिया आप लोगों के लिए। ད་ལྟ་དེ་ན་བཟའ་དེ་སྤྱིར་བཏང་ང་ཚོ་ཡ་གི་གནས་ཆེན་གྱི་མཆོད་རྟེན་རིན་པོ་ཆེ་ནང་ལོགས་ལ་ཡ་ནི་སྐུ་ཐང་ཡ་གི་སྟོན་པ་བཅོམ་ལྡན་འདས་ལ་ཡ་ནི་ན་བཟའ་ཡ་ཕུལ་ཡས་ཀྱི་དེ་གི་དེ་རེད། སྤྱིར་བཏང་དེ་ལ་ཡ་ད་ཚོང་ཁང་དེ་ཁོ་རང་རྒྱ་གར་འདི་རེད་ཤག་རེད་བ། གྷན་དྷི་ཅོག་གི་རྩ་ལ་ཟེར་བ། ཚོང་ཁང་དེ་ལ་ཡ་ད་རས་ཆ་དེ་སྣ་མིན་སྣ་ཚོགས་དུ་གོང་ཚད་འདྲ་མི་འདྲ་འདུག་བ། ད་གོང་ཚད་གཅིག་རང་རེད་ཤག་ཞེ་དྲག་བཅག་ཡས་ཟེར་འདྲ་གང་ཡང་མི་འདུག་ཚང་མ་ལ་ཞུས་ན་བསམ་ཟེར་ན་དེ། འདི་ཁོ་རང་ད་ལྟ་ངས་ཉོས་ཡས་དེ་འདི་མི་ཊར་9་སླེབས་ཀྱི་འདུག་དེ་ཆ་གསུམ་ཆགས་ཀྱི་འདུག་བ། འདི་གསུམ་ལ་ཨ་ནི་སྒོར་མོ་ 2500་རེད་ཤག་འོ་འདི་ཡང་མཆོད་པ་ཕུལ་ཡག་གི་རེད། འོ་འདི་འདྲའི་ཞུ་འདོད་བྱུང་སོང་། ཡང་འདི་འདྲའི་ཚང་མ་ལ་ཡང་འདི་འདྲའི་གི་སོ་སོ་གི་ཡང་ཕུལ་ཡས་འདི་འདྲ་དགོངས་པ་བཞེས་མཁན་འདི་འདྲ་ཡོད་ན་ཡང་འདི་འདི་ཕན་ཐོགས་ན་བསམ་ཞུ་གི་ཡོད་ལ་ཡ་ཞེས། ཚོང་ཁང་གི་འདི་འདི་རེད་ཤག་འདི་ཀལ་པ་ན་ཟེར་ཞིག་ཚོང་ཁང་འདི་རེད་བ། འོ་འདི་ཁོ་རང་དུག་ལོག་ཚོ་འདི་ན་ལ་ད་བླ་མ་སྐུ་ཞབས་ཀྱི་ན་བཟའ་ཚང་མ་བཙོང་ཡས་ཀྱི་འདུག་འདི་འདྲ་རེད། སྤུ་གུ་བཟོད་ས་མི་འདུག་འདི་སྤུ་གུ་ཆུང་ཆུང་ཚང་མ་ལ་གེམ་ཟེར་འདུག་ཁོང་ཚང་མ། དེ་ཚང་མར་དང་སྤུ་གུ་ཚང་མ་འདུག་དེ་ང་ཚོ་སོང་ཚང་མ་ལག་པ་ཕོན་བྱས་འདུག་རྒྱ་གར་ཟེར་མི་འདུག་དེ་ཚང་མ་གེམ་རྩེ་འདུག་དེ་པབ་ཇི་རྐྱང་རྐྱང་པབ་ཇི། པབ་ཇི་ཁྱེར་ཏེ། ये देखो सब पबजी वाला। अरे, अरे, देखो सब पबजी। हैं? ये लोग सब पबजी खेलता है, पबजी में बस। iPhone་13 Pro Max है। अभी iPhone་13 Pro Max है ना, वीडियो देख रहे, वीडियो देख, रिव्यू दिखा रहा ना। Operation. Okay, okay, okay. སྤུ་གུ་ཚང་མར་སྐྱེས་འདུག་ད་བ་རེད་མི་འདུག་ཨ་བོ་ཏག་ར་སྐྱེས།